ལགས་རེད། ལེ་ཚན་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ། ད་ད་ལྟ་ལས་རིམ་འདི་མུ་མཐུད་ནས་འཕྲལ་གཏོང་ལེ་ཚན་དུ་འགྲོ་བཞིན་པ་ཡིན། ལགས་སེ། འོ་ལགས་སེ། ད་ད་ལྟ་དེ་མདོ་ཁམས་ཆུ་བཞི་སྒང་དྲུག་གི་དབུས་སྤྱི་ཁྱབ་དྲུང་ཆེ། སྤྱི་ཁྱབ་ཚོགས་གཞོན་ཟུར་པ་དང་ད་ག་ནང་བཞིན་གྱི་རྩོམ་པ་པོ་འཆམ་ར་དྲི་མེད་རྒྱལ་མཚན་ལགས་དེ་རིང་ང་ཚོ་ལས་འགུལ་འདི་ནང་ཕེབས་ཤག་ཨ་ནི་ད་བློ་དགའ་རང་བཙན་ལགས་ཀྱིས་སྐུ་ལུས་མེར་སྲེག་བཏང་བྱས་ནས་ད་ནས་བར་དུ་ད་བདུན་ཕྲག་ཁ་ཤས་ཕྱིན་པ་ཡིན་ཙང་དེའི་རིང་ལ་དམིགས་བསལ་གྱི་ད་བོད་དོན་ལས་འགུལ་དང་འབྲེལ་བའི་ཐོག་ནས་འགྱུར་བ་འདྲ་པོ་ཅིག་ཕྱིན་པ་ཞིག་གཟིགས་ཀྱི་འདུག་པས་ལགས། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒོ་སྔུན་ལ་ད་རང་ལུས་མེར་སྲེག་བཏང་བྱས། བོད་རང་བཙན་ཡིན་པའི་གི་དགོས་འདུན། ཨ་ནི་རྒྱ་མི་བོད་ནས་ཕར་རྒྱུག་གསུངས་པའི་གི་གལ་ཆེན་དེ་ཚོའི་གི་ཐོག་ནས་ད་ལྟ་བར་དུ་མཚོན་པ་ཡིན་ན། དོན་དག་གཉིས་ཀྱི་ཐོག་ལ་འགྱུར་བ་ཆེན་པོ་ཅིག་འགྲོ་གི་འདུག་འགྱུར་བ་ཆེ་ཤོས་གཅིག་དེ་ག་རེ་རེད་ཟེར་སོང་བ་ཡིན་ན། བོད་པའི་ནང་ཁུལ་དུ་བར་ལམ་ནས་ཏོག་ཙམ་ཟང་ངེ་ཟིང་ངེ་གི་འོག་ནས། ཨ་ནི་བོད་ཀྱི་ཆབ་སྲིད་འཐབ་རྩོད་ཀྱི་ཐོག་ལ་ཏོག་ཙམ་དཀའ་ངལ་འདྲ་བོ་བྱུང་བསྡད་པ་དེ། དམིགས་བསལ་དུ་སྙིང་དང་སྤྲོ་བྱས་ནས་ད་ལྟ་དམིགས་བསལ་གྱི་གཞོན་ནུ་དེ་ཚོ་ལ་བོད་རང་བཙན་ཡིན་པའི་གི་ལ་རྒྱ་དང་གཅིག་སྙིང་སྟོབས་ལྟ་ཚུལ་དེ་བསྐྲུན་པའི་གི་ཐོག་ནས་ད་ལྟའི་གི་བོད་ས་གནས་སྡོད་ཀྱི་ཁྱོན་ཡོངས་ལ་བོད་དོན་འཐབ་རྩོད་ཀྱི་ཚ་རླབས་དེ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་མེ་ལྕེ་ལྟ་བུའི་གི་ནི་ཧ་ལས་པའི་ཤུགས་དྲག་ཏུ་འཕྱུར་གྱི་འདུག་འདི་དཔའ་བོ་ཁོང་གི་གལ་ཆེན་རེད། ཨ་ནི་བོད་མི་འདས་གསོན་གཉིས་ཀྱི་ཨ་ནི་རེ་བ་རེད། དེ་བྱེད་དུས་ནང་ལ་དེ་གི་ཐོག་ནས་རྒྱལ་གཅེས་དཔའ་བོ་ཁོང་གི་བཀའ་དྲིན་དེ་རྗེས་སུ་དྲན་པའི་གི་ཐོག་ནས་ད་ལྟ་ཡིན་པ་ཡིན་ན་ང་ཚོ་ཤུལ་ལུས་ཀྱི་ཨ་ནི་བོད་ཁ་བ་ཅན་གྱི་གི་ཨ་ནི་བུ་རབས་ཚ་རྒྱུད་ཚོས་ངེས་པར་དུ་ཤུགས་རྒྱག་བྱས་ནས་དགྲ་བོ་རྒྱ་དམར་བོད་ནས་མཐར་སྐྲོད་གཏོང་ཐུབ་པ་ཅིག་དང་། ཨ་ནི་བོད་རང་དབང་རང་བཙན་དེ་སོ་སོ་གི་ལག་པ་ལ་ཚུར་ལེན་ཐུབ་པ་བྱེད་དགོས་དེ་གལ་ཆེན་པོ་ཅིག་རེད། གཉིས་ལྡན་དུ། འཛམ་གླིང་ཁྱོན་ཡོངས་ནས་ཁྱེད་རང་གི་འགལ་རྐྱེན་དང་གཅིག་ཚོགས་གཙོ་རྒྱལ་ཁབ་དེ་དང་པོ་དགག་པའི་གི་ཐོག་ནས། འཛམ་གླིང་གི་དཔལ་འབྱོར་གྱི་གནད་དོན་དེ་དང་པོ་དགག་པའི་གི་ཐོག་ནས་བོད་དོན་ལྟ་བུའི་གི་ཁེ་བཟང་མེད་པའི་གི་གནད་དོན་དེ་ཚོ་ཉམས་ཆག་ཆེན་པོ་ཅིག་དང་ཨ་ནི་འཐུས་ཤོར་ཆེན་པོ་ཅིག་འགྲོ་གི་ཡོད་རེད། དེ་ལ་བདེན་པ་ཡོད། དཀའ་ངལ་འཕྲད་ཀྱི་འདུག་ག་རེ་ཡིན་མིན་དེ་བཤད་ས་ཡོད་ཀྱི་ཡོད་མ་རེད། ཡིན་ན་ཡང་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སྒོ་སྔུན་ལ་རང་ལུས་མེར་སྲེག་གཏོང་བ་དེ། བོད་གཞིས་བྱེས་གཉིས་ལ་བོད་རང་དབང་རང་བཙན་དང་གཅིག་བོད་ཀྱི་དགོས་འདུན་འདི་ཡི་གི་ཆེད་དུ་ལ་རང་ལུས་མེར་སྲེག་170ཐམ་པ་བཏང་ཚར་ཡོད་པ་དེ་ཡི་གི་མ་རྩ་འདྲ་བོ་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཙོས་པའི་གི་འཛམ་བུ་གླིང་གི་སྔ་ཚོ་ལ་ཁོང་གི་ཕོ་ཉ་ལྟ་བུ་བདེན་དཔང་ལྟ་བུ་བྱས་ནས་ཅིག་རང་ལུས་མེར་སྲེག་གཏོང་ཐུབ་པ་འདི་གི་འཛམ་བུ་གླིང་ལ་ཡིན་པ་ཡིན་ན་བོད་ཟེར་གྱི་ཡོད་ཟེར། འདི་གི་མི་རིགས་འདི་ལ་འདི་འདྲའི་དཀའ་ངལ་ཉེན་ཆེན་འདུག་དགྲ་བོ་རྒྱ་དམར་ཟེར་གྱི་ཡོད་ཟེར། འདི་གི་དགུང་དང་གཅིག་འདི་གི་ལུང་པ་འདི་གི་བོད་ལྟ་བུ་ཅིག་ལ་ཉམ་ཆུང་ཨ་ནི་དྲང་བདེན་ཅན་གྱི་མི་རིགས་ཅིག་ལ་འདི་འདྲའི་དཀའ་ངལ་སྡུག་མོ་ཅིག་སྤྲད་ནས་ཨ་ནི་ལུང་པ་དང་ཧང་བཟོས་བྱས་བཙན་འཕྲོག་བྱས་སོང་ཟེར། དེ་བྱེད་དུས་ནང་ལ་བདེན་པ་ཟེར་དེ་འདི་འདྲ་ཅིག་འདུག་ཟེར་གི་འཛམ་བུ་གླིང་ལ་ཡིན་པ་ཡིན་ན་གོ་བརྡ་དཔེ་ཁ་གསལ་པོ་ཅིག་དང་དེ་ཡིན་ན་ཛ་དྲག་པོ་ཅིག་མི་ལ་ཚོར་བ་སྤྲད་ཐུབ་པ། རང་ལུས་ཀྱི་ཙམ་དུ་མ་ཟད་པའི་ཚེ་སྲོག་དང་འབྲེལ་བའི་གི་ཨ་ནི་འབོད་བརྡ་ཞིག་བཏང་འོང་དུས་ནང་ལ་འཛམ་བུ་གླིང་ལ་ཡིན་ན་གོ་བ་ཅིག་དང་བཙན་བྱོལ་གྱི་མི་རེ་ངོ་རེ་ཡིན་པ་ཡིན་ན་རེད། བོད་ནང་ལོགས་ལ་ཡིན་པ་ཡིན་ན་ཡང་། བཙན་བྱོལ་ནང་ན་མི་ལོ་ག་ཚད་ཅིག་སོང་པ་ཡིན་ན་ཡང་ད་ལྟའི་གི་དུས་ཚོད་འདི་ལྟ་བུ་ཅིག་ཉག་ཕྲ་པོ་ཡིན་པ་ཡིན་ན་ཡང་། བཙན་པོ་རིམ་བྱོན་གྱི་སྙིང་སྟོབས་དང་ཉམས་མེད་པ་ཅིག་འདི་རྒྱལ་སྤྱི་གི་ཐོག་སྡིངས་ཆ་གི་ཐོག་ལ་ཡིན་པ་ཡིན་ན་བོད་མི་ནང་ཁུལ་དུ་ཡིན་པ་ཡིན་ན་ཡང་གོ་བརྡ་ཆེན་པོ་ཅིག་སྤྲད་སོང་བསམ་པའི་གི་ང་ལ་དོན་ཚན་གཉིས་ཀྱི་ཐོག་ནས་དྲན་ཚོར་ཆེན་པོ་བྱུང་། དེ་ཁོ་ཡང་ཡིན་ན་བོད་རང་བཙན། བོད་རང་བཙན་གྱི་ཆེད་དུ་ང་ཚོ་ཤུགས་རྒྱག་དགོས་ཏེ། དཔའ་བོའི་གལ་ཆེན་ང་ནི་གསོན་པོའི་གི་རེ་བ། བོད་མ་འོངས་པ་ལ་ཨ་ནི་གསོན་པོ་གནས་དགོས་ཀྱི་ཡོད་པ་ན་དེ་ལས་ལྷག་གི་ལམ་ཁ་མེད་པ་དེ་ང་ཚོ་ངེས་པར་དུ་ངེས་ཤེས་རྙེད་ཐུབ་དགོས་ཡ་ཅིག་རེད། ད་འདི་གི་བོད་རྒན་གཞོན་བོད་ཀྱི་རྒན་གཞོན་ཚོས་བོད་རང་བཙན་གྱི་ཐོག་དེ་ལ་ཆོད་སེམས་དང་གཅིག་ཨ་ནི་ལྟ་ཚུལ་ད་ག་ནང་བཞིན་གྱི་རྩོད་ལེན་དེ་ལ་ཚ་ལ་ཁུག་ཆེན་པོ་ཅིག་ཆོད་ཀྱི་འདུག་འདི་མུ་མཐུད་ཤོད་དགོས་ཀྱི་རེད་དྲན་གྱི་འདུག་ཨ་ནི་བོད་རང་བཙན་བོད་རྒྱལ་ལོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ལགས་སེ་ཀརྨ་ཕུན་ཚོགས་ལགས། ད་དེ་རིང་འདི་ང་རང་ཚོ་ལས་འགུལ་ཆེན་པོ་དེ་ལ་ཡ་ཕེབས་བསྡད་ཡོད་རེད། དེ་བྱེད་དུས་ཁྱེད་རང་ལ་ཡ་བཀའ་འདྲི་ཞུ་ཡ་ལ། ད་བློ་དགའ་རང་བཙན་ལགས་ཀྱིས་བོད་རང་བཙན་གྱི་ཆེད་དུ་ལ་སྐུ་ལུས་མེར་སྲེག་བཏང་བྱས་ནས་བདུན་ཕྲག་ཁ་ཤས་ཤིག་མ་གཏོགས་ཕྱིན་ཡོད་མ་རེད། ནིའུ་ཡོག་ཁུལ་ལ་ཡ་ལས་འགུལ་མང་པོ་ཞེ་པོ་ཅིག་འགྲོ་ཡོད་རེད། ཁྱེད་རང་དེའི་གི་བརྒྱུད་རིམ་ནང་ལོགས་ལ་ཡ་དགོངས་པ་བཞེས་པ་ཡིན་ན། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཅིག་འགྱུར་བ་འདྲ་ཅིག་འགྲོ་ཡ་འདྲ་ཅིག་ཁྱེད་རང་གཟིགས་ཀྱི་ཡོད་ན། ད་འགྱུར་བ་དམིགས་བསལ་ག་འདྲ་འདྲ་ལབ་དགོས་རེད། ད་ང་ཚོ་ད་སྐད་རྒྱག 2008ནས་བྱས་ནས་ད་ང་ཚོ་འཐབ་རྩོད་ཀྱི་ནུས་པ་ལབ་དགོས་རེད། ག་ལབ་དགོས་རེད། ད་ཅིག་བོད་དོན་སྐོར་ལ་ལས་འགུལ་སྤེལ་ཡ་ད་དེ་ཚོ་དེ་ཤུགས་ཆུང་འགྲོ་སོང་། ཨ་ནི་ད་ཡིན་པ་ཡིན་ནའི་ཁོང་གིས་ད་ལྟ་དེ་འདྲའི་བློས་བཏང་ཆེན་པོ་བྱས་ཡོད་དུས་ཙམ་པ་ལ། ད་འཛམ་བུ་གླིང་གི་ས་ཆ་ག་བ་ག་ས་ཡོད་མཁན་གྱི་ད་ང་ཚོ་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་འདྲ་བོ་ཅིག་ཆགས་ནས་རེད་བ། ཨ་ནི་གཅིག་ཡར་ལངས་ཡོང་གི་འདུག་བསམ་གྱི་འདུག་ད་དེ་ཨ་རི་ཙམ་མིན་པ་ཡུ་རོབ་རེད། རྒྱ་གར། བལ་ཡུལ། ད་འཛམ་བུ་གླིང་ས་ཆ་ག་བ་ག་ས་ལ་ད་ང་རང་ཚོ་བོད་མི་ཡོད་ཚད་ཚང་མ་རེད་བ། གཉིད་འདྲ་བོ་སད་ནས་ཨ་ནི་ཅིག་ཚང་མ་རྡོག་རྩ་གཅིག་སྒྲིལ་ཆགས་ནས་ཅིག་སོ་སོ་ནུས་པ་གང་ཡོད་ཐོག་ནས་རེད་བ། ཡང་ཅིག་མཉམ་རུབ་མཉམ་རུབ་རུ་ཆགས་འོང་འདུག་བསམ་གྱི་འདུག་ནུས་པ་ཆེ་ཤོས་དེ་ངས་འདི་མཐོང་། ཐུགས་རྗེ་གནང་། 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 ལགས་སེ། འགྲོ་ཕན་དབང་མོ་སྤོ་ཆུང་ཚང་ལགས། ཁྱེད་རང་དེ་རིང་འདིར་ལས་འགུལ་ཕེབས་འདུག་མ་གཞི་ནས་ལས་འགུལ་ལ་མང་པོ་ཕེབས་ཀྱི་འདུག་དེ་བྱེད་དུས་བློ་དགའ་རང་བཙན་ལགས་ཀྱིས་སྐུ་ལུས་མེར་སྲེག་བཏང་བྱས་ནས་ལས་འགུལ་ལ་ད་མི་མང་པོ་འཛོམས་ཡ་དང་ཡར་རྒྱས་འགྲོ་གི་ཡོད་པ་མཐོང་སོང་། ང་བསམ་ན་དཔའ་བོ་བློ་དགའ་རང་བཙན་ཕྱི་ཟླ་7པའི་ཚེས་པ་2ལ་རང་ལུས་མེར་སྲེག་བཏང་བའི་རྗེས་ནས། དམིགས་བསལ་ནིའུ་ཡོག་ནང་ལོགས་ལ་བོད་པ་མི་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་པ་མང་བ་མཐོང་སོང་། ནམ་རྒྱུན་སྐད་འབོད་ལ་མ་ཕེབས་མཁན་མི་མང་པོ་སྐད་འབོད་ལ་ཕེབས་པ་མཐོང་སོང་། འོན་ཏེ་ང་ད་དྲང་པོ་བྱས་ན་སེམས་པ་དཔེ་དགའ་ཡི་འདུག་བོད་པ་མི་འདྲ་མང་པོ་སྐད་འབོད་ལ་བོད་རང་དབང་རང་བཙན་ཆེད་དུ་སྐད་འབོད་བྱས་པ་དང་སྐད་རྒྱག་པ་དང་ཤུགས་རྒྱག་པ་དེ་མཐོང་དུས་བ་གང་མ་དཔེ་སྐྱིད་པོ་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སེ། ད་དེ་རིང་ང་ཚོ་དེ་ནིའུ་ཡོག་ཁུལ་གྱི་བོད་པའི་ཨེམ་ཆི་སྐད་གྲགས་ཆེན་པོ་རེད། ཆོས་དབྱིངས་ཕུན་ཚོགས་ལགས་འདིར་ཕེབས་བསྡད་འདུག་དེ་ནས་ལས་འགུལ་ལ། ཁྱེད་ལས་འགུལ་ད་འདི་འདྲ་པོ་མཉམ་ཞུགས་གནང་ཡ་གཞན་པ་དེ་འདྲ་མང་པོ་ཕེབས་ཡོད་ཀྱི་རེད། དེའི་ནང་ལོགས་ལ་བློ་དགའ་རང་བཙན་ལགས་ཀྱིས་སྐུ་ལུས་མེར་སྲེག་བཏང་པ་ལ་བརྟེན་ནས་ད་བར་ལམ་བདུན་ཕྲག་ཁ་ཤས་ཅིག་གི་ནང་ལོགས་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་ལ་བརྟེན་ནས་འགྱུར་བ་འགྲོ་ཡ་འདྲ་པོ་མང་པོ་ཞིག་གཟིགས་སོང་གཟིགས་མ་སོང་། ང་ག་རེ་འགྱུར་བ་འགྲོ་མེད་ཞེ་དྲག་ཧ་གོ་མེད། ང་བོད་རིགས་ཅིག་ཡིན་དུས་ཨ་ནི་ང་རང་ལ་འགྱུར་བ་འགྲོ་སོང་། ལགས་ལགས་ལགས། ཨ་ནི་བློ་དགའ་རང་བཙན་ཁོ་རང་འདྲ་བོ་ཡིན་ན་དངོས་གནས་ནམ་རྒྱུན་ང་ཞེ་དྲག་དེ་འདྲའི་འབྲེལ་བ་ཆེན་པོ་དྲན་མེད། ཡིན་ན་ཐེངས་མ་ཁ་ཤས་ཅིག་ང་ཚོས་ཁ་ལག་འདྲ་མཉམ་པོ་ཟ་དེ་འདྲ་བྱས་མྱོང་། ཡིན་ནའི་ད་ཁོས་གི་ཨ་ནི་སྐུ་ལུས་མེ་མཆོད་ཕུལ་ཡ་དེ་སྤྱིར་བཏང་སྐུ་ལུས་མེ་མཆོད་ཕུལ་མཁན་དཔེ་མང་པོ་བྱུང་གི་རེད། ཡིན་ན་ཡང་ཨ་ནི་ཁོ་རང་གི་བྱེད་སྟངས་དེ་དངོས་གནས་ཧང་སང་ཡ་གི་ང་རང་མི་ཚེ་ནང་ལོགས་འཛམ་གླིང་ནང་ལོགས་དེ་འདྲ་བྱེད་མཁན་དེ་འདྲ་ཁྱོན་ནས་མཇལ་མ་སོང་། གང་ཟེར་ན་ཨ་ནི་ཁོ་རང་བློ་སྟོབས་དང་ལྡན་པ་རེད་འདུག་ཨ་ནི་འཆར་གཞི་དང་ལྡན་པ་རེད་འདུག་དོན་སྙིང་དང་ལྡན་པ་རེད་འདུག་ལགས་སོ་ལགས་སོ། ཐུགས་རྗེ་གནང་། ད་ངས་ཟེར་ན་ཨ་ནི་དེ་ཕུན་ཚོགས་ལྔ་ལྡན་རེད་ཤག་བསམ་གྱི་འདུག་ལགས་སོ་ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་གནང་།